ཨང་ཉི་མ་སྦག་སྦག་གི་ཤོ་རུམ་ལ་འགྲོ། ལ་ཀྲུ་ཉོ་ས་ཡིན་ཏེ། ངེད་ཀྱི་རྟ་གོ། རྟ་ནག་པོ་འདི། ད་རིང་ནེམ་པི་ལེ་ཊི་འདི་མཉམ་དུ་ཨ་ནི་སར་བིས་བྱས་སོང་ཨ། དེ་དཔེ་ཡག་པོ་ཞེ་དྲག་བྱུང་སོང་། ཚ་བོ་ཞིག་འདུག་དྲོད་ཤུགས་འདུག་པ་དེ་ང་རང་གིས་ཉོ་དགོས་ཡ་གི་རྒྱུ་མཚན་ག་ཅིག་ཉོས་མེད་རོ། དང་ཤོས་དེ་འདི་རེད། འདི་སྦག་སྦག་འདི། ཨིན་ཇིན་འདི་འདི་རེད། JE སི་རི་སི་ལབ་རེད། JE སི་རི་སི་ཟེར་ན་ད་ག་རེ་ཁེ་ཕན་འདུག་ཟེར་ན། ཨ་ནི་ཝའི་བྷི་རེ་ཤན་ལབ་ར། འདི། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་དང་མ་གནང་མཁན། དེ་ག་ནང་བཞིན་གྱི་ཚོགས་ཞུགས་གནང་མཁན་དང་མ་གནང་མཁན། རྣམ་པ་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། འཇུ་ལེ་ཞུ་ཡ་ཡིན། དེ་རིང་ང་དང་ཀུན་སེང་དེ། ཀུན་སེང་ང་རང་གཉིས་དེ་རིང་ག་པར་འགྲོ་གི་ཡོད་ཟེར་ན། ཁ་སང་སྦག་སྦག་གི་ཨང་གྲངས་དེ་རག་མ་སོང་ཨ། ནེམ་པི་ལེ་ཊི་བྱེད་རོགས། འདི་ཁ་སང་གཞི་ནས་སླེབས་ཏེ་ཤག་ཉི་མ་10འི་རྗེས་སླེབས་སོང་། ཁོའི་དུས་ཡུན་དེ་ཟླ་བ་6ཙམ་ཞིག་འདུག་ཨ། བྱས་ཙང་ཉི་མ་10འི་རྗེས་ལ་ང་ལ་ཁ་སང་ཁ་པར་སླེབས་སོང་ཨ། བྱས་ཙང་དེ་རིང་སྦག་སྦག་གི་དེ་ནེམ་པི་ལེ་ཊི་ག་རེ་ཞིག་འདུག་བཟོ་འགྲོ་བསྡད་ཡོད། བྱས་ཙང་རྣམ་པ་ཚོ་ལ་སྟོན་གྱི་འདུག་ཞུ་ཆོག་ཞུ་ཡ་ཡིན། འོ་དེ་ད་ཆ་ཚབ་ཚབ་གསུངས་བསྡད་དེ། ད་སྔ་ས་འདི་རེད་དེ། ཨ་ནི་འདི་ཅི་ལ་ང་ཚོ་འདི་ནས་མར་ཐོན་དགོས་རེད། དུས་ཚོད་ང་གཉིས་གཉིས་འདི་ནས་མར་ཐོན་དགོས་རེད། དང་པོ་ཕར་ལམ་བུར་ཅིག་འགྲོ་ར་ཟེར། ཧ་ཅང་འགྲོ་རེད། ལ་ཀྲུ་ཅིག་ཉོ་མ་རེད་ཡ། ཕ་གི་གི་ཁ་སང་སྦག་སྦག་རྩ་བ་ཉོས་རོ། ཨ་ནི་ཁོང་ཚོ་ལ་དེ་ལས་ཀ་བྱེད་མཁན་ཚོ་ལ་ལ་ཀྲུ་ཅིག་རྒྱ་གར་སྐད་ནང་མ་སོ་མུག་མི་ཐའི་ལ་དོ། ཁ་ང་མ་སོ་ཅིག་འོ་ལ་ཀྲུ་ཅིག་ཉོས། ཨ་ནི་ཡིན་མ་འགྲོ་བྱ་ར། ལ་སི། ད་ལ་ཀྲུ་ཉོ་བ་སླེབས་དུས་དེ་ལ་ཀྲུ་ཚོང་ཁང་སླེབས་སོང་། ཀ་ལམ་བུར་གི་ཚོང་ཁང་ཡོད་ནི་མིན་འདི་རེད་ད་འདི། ལ་ཀྲུ་ཉོ་གུ་ལབ་ཇམ་ཉོ། ལ་ཀྲུ་ཉོ་ལ་ཀྲུ། ལ་ཀྲུ། ང་ཚོ་ཀ་ལམ་བུར་གི་ལ་ཀྲུ་གི་ཚོང་ཁང་ཡོད་ནི་མིན་འདི་རེད་ད། ཆ་ཚང་རང་གི་སྣ་འཛོམས་ཡོད་ན་དེ་སྲིད་ད། ཨོ་དཀར་མོ། སོ་པ་སོ་པ་རང་རེད་ད་དེ་ལ་རྣམ་པ་ཚོ། ཨ་ནི་སྐྱེས་སྐར་ཉིན་མོའི་གི་ཀེག་མངགས་ཡོད་ནི་རེད། ཆ་ཚང་དེ་ཡོད་རེད། བཙོང་མཁན་མང་པོ་རེད་ད། ཀ་ལམ་བུར་ནང་ལོགས་ནི་ད་དྲག་ཤོས་རོགས་ཀྱི་རེད། हो सके तो 20 डाल दे। 20 फिर डाल दे। अच्छा। གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12་13་14་15་16། चलो बस बढ़िया। བ། ཨང་ཉི་མ་སྦག་སྦག་གི་ཤོ་རུམ་ལ་འགྲོ། ལ་ཀྲུ་ཉོ་ས་ཡིན་ཏེ། རྒྱ་གར་ཚོ་ལ་ཡ་ད་མོ་མི་དྲག་ཅིག་བསྐྱངས་ན་མ་གཏོགས། འདི་རེད་ད་ངེད་ཀྱི་རྟ་གོ། རྟ་ནག་པོ་འདི། ཨ་ནི་འདི་ཚེ། ཝའི། ད་ཤོ་རུམ་སླེབས་སོང་ང་ཚོ་ཡ། ད་ཡར་འགྲོ་ཡ་རེད་ཟེར། ཤོག་འདི་ཤ་མཉམ་དུ་སར་བིས་ཅིག་ཡོང་གི་བསམ་སོང་། འདི་སར་བིས་ཡོང་ཡ་མི་འདུག་ནམ་བར་པི་ལེ་ཊི་དེ་བྱེད་དགོས་ག་རེད་བ། ཨ་ནི་ཚ་ཤ། སར་བིས་དེ་རྗེས་ལ་བུ་ཀིང་བྱེད་དགོས་ད་ཡ། ལགས་སོ་ལགས་སོ། RC རག་སོང་སྟེ། ནམ་བར་པི་ལེ་ཊི་རག་ར་མཉམ་དུ་ནི་RC དེ་བྱས་ཆུང་ཆུང་སྙིང་རྗེ་མོ་ཞིག་འདུག་སྔོན་མ་ཡང་དུས་ཚོད་ཆེད་འདིར་བ་ཡང་། ཤོག་གུ་ག་ལ་ར། དེ་ས་སྟབས་བདེ་བོ་ཤོད་ཟེར་ཏེ། ཁྱེད་ཆོག་ཆོག་ནམ་བར་པི་ལེ་ཊི་རག་སོང་སྟེ་རག་སོང་། ཨ་ཕ་གར་ག་འགྲོ་ཡ་དེ་རྒྱབ་དེ་ལ་ཡ། གར་ས་དེ་རྒྱབ་དེ་ཡོད། འོ་དེ་ན་ལ་དེ་ཁོ་ཚོའི་བཟོ་ས་དེ་ལ་ར་བ། འདིར་ནམ་བར་པི་ལེ་ཊི་དེ་གར་ག་འགྲོ་ཡིན། वो नहीं करो वेट ना, 5 मिनट करो वेट। ठीक, ठीक। སྐར་མ་5་སྒུག་ས། ད་ཁོང་ཚོ་དེ་ལ་ཕྱི་བཞིན་པར་འདུག་ཨ། ཕྱིར་དུ་སྟེ། ཡ་ར་ཁོ། ད་རིང་ནེམ་པི་ལེ་ཊི་འདི་མཉམ་དུ་ནི་སར་བིས་བྱས་སོང་ཨ། དེ་དཔེ་ཡག་པོ་ཞེ་དྲག་བྱུང་སོང་། ཇི་ལྟར་བྱས་ན་འདི་སྔོན་ཚུད་ནས་འདི་བུ་ཀིང་བྱེད་དགོས་དང་ཡང་། ང་ཁ་སང་བུ་ཀིང་བྱས་ར་མ་སོང་། ཁོང་ཚོས་ཀྱི་ནམ་བར་པི་ལེ་ཊི་འདི་སླེབས་སོང་ལ་རོ། དེ་མཉམ་དུ་སར་བིས་ཅིག་བྱས་ན་ཡག་པོ་འདུག་བསམ་པ་དྲན་སོང་། དེ་ལ་ཡང་བུ་ཀིང་བང་བསྒྲིགས་བསྡད་འདུག་ འདིར་བུ་ཀིང་གཅིག་མི་གཅིག་སླེབས་མི་འདུག་འདིའི་ཚབ་བྱས་ནས་ང་ལ་འདི་གོ་སྐབས་སྤྲད་སོང་ང་ཚོས། བྱས་ཙང་སར་བིས་བྱེད་ཀྱི་གོ་སྐབས་ཅིག་རག་སོང་ཞུ་ཡ་ཡིན། ད་འདི་སྒུག་བསྡད་ཡོད་པ། འདི་གི་ཞོར་དེ་ལ་སློབ་གྲྭ་ཞིག་ཡོད་རེད། ཡེ་ཤུའི་སློབ་གྲྭ་ཞིག་རྣམ་པ་ཚོ་ཡོད་ཟེར་གྱི་མེད་ཧ་མ་སོང་། དེ་ཞོར་ཕ་ཆུང་བ་རེད་ཤག Mount Carmel School ལབ་འདུག་དེ་ལ་12་བར་དུ་ཡོད་རེད་ཤག་ཁོར་ཡུག་སྟོན་ཐོག་ཧོ་ཞིག་འདུག་སློབ་གྲྭ། ཨོ་དེ་ལ་ཌུ་དེ་ད་ཁོང་ཚོ་སྤྲད་བཞག་གི་ར། ཁོ་རང་ཚོ་གི་སི་ཊབ་གཅིག་ལ་ལས་བྱེད་གཅིག་ལ་སྤྲད་བཞག་གི་ཡིན། ཁོ་རང་གི་ཆ་ཚང་བཀྲམ་ཡོང་ར། इसमें 20 लड्डू है, सब लोगों को खिलाना, ठीक है ना? ཡེ་ཤེས་ལགས་ངེད་ཀྱི་ནེམ་པི་ལེ་ཊི་དེ་ག་རེ་རེད། དེ་འདུག་ནེམ་པི་ལེ་ཊི། དེ་སར་བིས་བྱེད་མཁན་ཁོ་རེད། ཁོ་རེད་འདུག་ད་ལྟའི་རྒྱུ་མཚན་ཡང་མགོ་སྐོར་གཉིས་ཀྱི་ཐང་ཆད་དེ་ཞིག་རེད། སར་བིས་ཚར་ཆེན་ད། རྒྱབ་ཤུར་རྒྱབ་ཤུར་ད་དགོས་ཡོད་དེ། कितना ནི་ག་ཚོད་རེད། ཀེ་སི་ཏོ་རེད་ཡང་། ཛིང་གར་བག་ཏ་རེ་རེད། ཚར་རེད་ལོ། ཨོ་ཡ་ད་སར་བིས་ཚར་སོང་། དེ་ངས་པ་བ་དེ་ཕྱི་ལོགས་དེ། འོད་འཁོར་རྒྱབ་པའི་བཀྲུས་ཤེས་དེ། ད་ཡ་པ་ལམ་པུར་ལ་ཡ་འགྲོ་ཡ་ཡིན། དེ་ཚེ་KFC་ཟ་གི་ཟ་གི་ཟ་གི་འདུག་ཡ་ད་KFC་ཅི་ཟ་ག་སླེབས་དེ་གུས་སེ་ཆེད་དུ་རེད་གཙོ་ར། ནང་འགྲོ། और पेप्सी मीडियम एक, एक मीडियम पेप्सी, एक स्मॉल पेप्सी। एक मीडियम, एक स्मॉल। कितने करे? French fries medium एक और मिक्स वाला कट करके French fries medium एक। एक नंबर। ཚ་བ་ཞིག་འདུག་རེད་ཞིག་འདུག་འདི་ག་རེ་བྱས་ལོག་ཡ་གུས་སེ། མ་ནེམ་དགོས་འདུག་ར། ནེམ་ཕ་ཆུ་ཚུ་ཆུ་གི་ལྕགས་གཉིས་ཚུར་འཐེན་འོང་འདུག་ཨ་ནི་སྐོར་རྒྱག་གི་འདུག་ཁྱེད་རང་ཕར་རྒྱག་ན་ཚུར་ཡོང་གི་རེད། ཁྱེད་རང་ཚུར་རྒྱག་ན་ཕར་འགྲོ་གི་རེད། གྲ་སྒྲིག་ད་དེ་ཁྱེད་རང་འཐེན་རེད། ག་ཚོད་འཐེན་ཐུབ་ཐུབ་འཐེན་རེད་དེ། Lift yourself ལབ་དོ། འདི་ཡག་པོ་འཐེན་ཨ། ཤུགས་ཤོར་ལྟ་གི་ན། ཏུར་ཤོར་ཡོང་། ཧིང་གི་ཕ་གང་ནས་འཛར་ནས་ལེའོ། ཡ་ད་དུ་ས་ཤོག་ཡ། ད་དེ་སྦག་སྦག་འདིའི་ཐོག་ལ་ཡ་ཏིས་ཅིག་ཨིན་སྐད་ཞུ་བ་ཡིན་ན་རི་བིའུ་ཟེར་གི་རེད་བ། བོད་སྐད་ནས་ཞུ་བ་ཡིན་ན་བསྐྱར་ཞིབ། ང་རང་གིས་འདི་སར་བིས་དང་པོ་བྱས་བྱས་ནས་འདི་གཅིག་གི་མྱོང་ཚོར་དེ་ཏིས་ཞུ་བ་ཡིན་ན། འདི་མཉམ་དུ་གི་སྦག་སྦག་འདི་ང་རང་གིས་ཉོ་དགོས་ཡ་གི་རྒྱུ་མཚན་ག་ཅིག་ཉོས་ཡོད་མེད་རེད་བ། དང་ཤོས་དེ་འདི་རེད། འདི་སྦག་སྦག་འདི་ཁོ་རང་གི་ཐོན་གྱི་ནང་ལོགས་ནས་ཁོ་ལ་རིམ་པ་མི་འདྲ་བ་འདི་འདུག་ཝེ་རེན་གསུམ་འདུག་ད་ཕྱིས་སུ་ཝེ་རེན་གཅིག་ཐེབས་ལས་སོ། ཨོ་རོ་ར་ལ་ཞིག་ཐེབས་ལས་སོ། འོ་འདི་གཉིས་པ་བྱས། ད་འདི་གསུམ་པ་ཆགས་བསྡད་རེད། འདི་རྗེས་ལ་ཡ་ནི་ཕ་ཡར་བོལ་ལ་ཞུ་ར། འོ་འདི་ནས་ཕྱི་སླེབས་ཡོད་རེད། ད་ཁྱད་པར་ག་རེ་ཡོད་ཟེར་ན་ཕ་ཡར་བོལ་འདྲ་བོ་ཡིན་ན་འདི་དེ་ཡོད་མ་རེད། བེག་རེསི་དེ་ཡོད་མ་རེད་བ། བེག་རེསི་དེ་གི་ལོགས་སུ་ཉོ་དགོས་རེད། ཨ་ནི་འདི་འདྲ་བོ་ཡིན་ན་ཐོན་སྔོན་མ་འདྲ་བོ་ཡིན་ན་ཨ་ནི་འདི་རག་གི་ཡོད་མ་རེད། ཊི་རིཔ་ནེ་ཝི་གེ་ཤན་ནེ་ར་འདི་ཐོབ་གི་མ་རེད། ཨ་ནི་ད་ལྟའི་འདི་ཐོན་གསར་པ་འདྲ་བོ་2024་གི་སྦག་སྦག་ཡིན་དུས་ཙམ་པ། འདི་མིང་ལ་ག་རེ་ཟེར་ན་སི་ཊེ་ལར་བྷི་ལེག་སི་ཊེ་ལར་བྷི་ལེག་ར། འདི་ལ་ཡང་ག་རེ་ཟེར་ན། འདི་དེ་དང་པོ་ནས་ཡོད་རེད། འདི་ལོགས་སུ་ཉོ་དགོས་མ་རེད། ཐོན་རྙིང་པ་ཡིན་ན་ཡང་འདི་དེ་ཡང་ལོགས་སུ་ཉོ་དགོས་འདུག་ད་འདི་ལ་ཡང་འདི་དེ་རང་འགྲིག་ཡོད། དང་པོ་ནས་ཡོད་འདྲ་བོ་བྱས། ཐོན་རྙིང་པ་དེ་ན་ཡིན་ན་གལ་སྲིད་ཉོ་དགོས་བྱུང་ན་དཔེར་ན་ཕ་ཡར་བོལ་དེ་ལ་ཝེ་རི་ཡན་གསུམ་པ་འབྱོར་ར། འོ་འདི་འདྲ་བོ་ཡིན་པ་ཡིན་ན་ད་ཕ་གི་ལོགས་སུ་ཉོ་དགོས་རེད། འདི་ལ་སྒོར་མོ་5000་ཅིག་རེད་འདུག་བ། ད་ལྟའི་འདི་ལ་ཡིན་ན། འདི་བྱས་བེག་རེསི་གཅིག་བྱས། འདི་ཨ་ནི་ཞིག་གི་ཊི་རིཔ་ནེ་ཝི་གེ་ཤན་འདི་དང་པོ་ནས་ཡོད་རོགས་བྱས་ཤག་ར། དེ་ནས་འདིར་སྦག་སྦག་འདི་ལ་ལྟ་ཚུལ་གཅིག་ག་རེ་འདུག་ཟེར་ན་འདི། འདི་འོག་གི་གྷ་རའུན་ཌི་ཀི་ལི་རེན་སི་ཟེར་བ། འདི་བར་དུ་གི་བར་ཐག་འབྱོར་བ། འདི་170་དང་170་MM་རེད་ཤག་འདི་ལ་དུས་ཙམ་པ་ཡང་ང་ཚོ་ལམ་ཁ་མཐོ་པོ་དེ་འདྲས་དང་ཡང་ས་རྡོག་རྡོག་དང་བམ་པོ་འདྲ་ས་ཡོད་ར། འོ་དེ་འདྲའི་ཐོག་ལ་ཡང་ཐོག་ཡ་སོགས་པ་དེ་འདྲའི་ས་སེམས་ཁྲལ་རྩ་བ་ཉིད་ནས་ཡོང་ས་མ་རེད། དེ་གཅིག་ཞུ་ཡ་ཡིན་ར། ཨ་ནི་ཁོ་རང་གི་ད་ཨོན་རོཌ་པ་རའི་སི་ལབ་ར། དེ་ལབ་ཡིན་ན་ཁོ་རང་གི་གོང་ཚད་དེ་ག་རེ་ཆགས་འདུག་ཟེར་ན། འབུམ་གཉིས་དང་ཕྱེད་ཀ་སོགས་ཤིག་རེད་ཤག་འདི་ནང་ལ་འདི་ཚུད་ཡོད་མ་རེད། ལེག་གྷར་དེ་ལོགས་སུ་ཉོ་དགོས་རེད། དེ་ག་ནང་བཞིན་གྱི་དེ་ཨིན་ཇིན་སྐྱ་བེ་ཞིག་འདུག་ཨ། སམ་གྷར་ལབ་ར་ཡང་། ང་ཚོ་ཨིན་ཇིན་གྷར་གྱི་ཟེར་ར་ཡང་། འོ་འདི་གཉིས་གཉིས་ང་རང་གིས་ལོགས་སུ་ཉོས་པ་ཡིན། འདི་དེ་གོང་ཚད་དེ་ཡང་ལོགས་སུ་ཕར་སྤྲད་དགོས། བྱས་ཙང་འདི་གཉིས་ཡང་འདི་ནང་ལ་ཚུད་ཡོད་མ་རེད། གོང་ཚད་ནང་ལ་ར། ཨ་ཅག་འདི་ག་ནས་ཉོས་པ་ཡིན་ཟེར་ན་ང་རང་གི་ཤོ་རུམ་འབྱོར་ར། ཤོ་རུམ་ཁོ་རང་ནས་ཉོས་པ་ཡིན། མང་པོ་ལ་ཡང་རྣམ་པ་ཚོ་འདི་འདི་འདྲ་ཟེར་བ་ཡོད་ན། ཨ་ནི་ལེག་གྷར་འདི་དང་ཨ་ནི་སམ་གྷར་འདི་ཨིན་ཇིན་གྷར་འདི་ཡིན་གཅིག་མིན་གཅིག་ཤོ་རུམ་ཁོ་རང་ནས་ཉོས་པ་ཡིན་ན་ཨ་ནི་ཡག་ག་འདུག་ཞུ་ཡ་ཡིན། ག་ཟེར་ན་ཨོ་རི་ཇི་ནལ་དང་རྒྱུ་ཆ་ཡིན་ནའི་སྤུས་དག་ཞེ་དྲག་རག་འདུག་ར། གོང་ད་ཏོག་ཙམ་ཆེན་པོ་རེད་ཤག་ཨ་ནི་ཕྱི་ལོགས་འདི་པ་ནས་སྤྱིར་བཏང་ནས་ཀོ་པི་བྱེད་རྒྱུ་འདི་ར་ཡ་ད་རག་གི་འདུག་དེ་ཡིན་ཡང་དེ་ཚོ་གྲངས་རྩ་རྒྱབ་ཆོག་ཆོག་འདི་ར་བ། དེ་འདྲ་སོང་ཙང་དེ་ཚོ་གྲངས་དེ་ཡང་ང་ཚོ་སྲོག་སྐྱོབ་པའི་གི་ཅ་ལག་ཡོད་ནི་མེད་ནི་ཡིན་པ་སོང་ཙང་། དེ་ཚོའི་རིགས་སུ་གྱུར་པ་དེ་ག་དུས་ནས་ཤོ་རུམ་ནས་ཉོ་ན་ཡག་པོ་འདུག་ཅིག་ཞུ་ཡ་ཡིན། ཨ་ནི་སྦག་སྦག་འདི་ལ་ལྟ་ཚུལ་ཅིག་ག་རེ་འདུག་ཟེར་ན། སྔོན་མའི་ཐོན་དེ་ཏི་ཚུད་ཟེར། སྔོན་མའི་གི་ཐོན་རྙིང་པ་འབྱོར་ར་དེ་བ་ཡིན་མེད་ན། དེ་གི་བེག་རེསི་དེ་ཏི་བསྡད་ཡོད་རེད་དེ། འདི་ལ་དེ་རྒྱབ་ཞོན་མཁན་དེ་ཚོ་ལ་ཏོག་ཙམ་ཡང་དཀའ་ངལ་འདྲ་ཡོད་ས་རེད་བ། ཕྱིས་སུ་རི་ཝིའུ་དེ་ནི་མང་པོ་བྱས་བྱས་ནས། ཨ་ནི་ཁོ་རང་ཚོ་ཨེ་ཇེན་སི་ལ་ཕར་ཞུ་དུས་ཨ་ནི་དེ་ནས་བུ་ལེཊ་རོ་ཡལ་ཨེན་ཕིལ་ཁོ་རང་སྡེ་ཚན་ངོས་ནས་ད་ལོ་ཐོན་གསར་པ་དེ་ལ་ཡ་ཏིས་མ་འདྲ་བཟོས་རེད། ཏིས་མ་ཤིབ་ཚོར་བྱས་ཤག་ད་ལྟ་བར་སྟོང་པ་ཏིས་འདུག་ཨ། དེ་ལ་དུ་རྒྱབ་ཞོན་མཁན་དེ་ཡང་དཔེ་བདེ་པོ་ཞེ་པོ་ཅིག་རེད་འདུག་ཅིག་ཞུ་ཡ་ཡིན། དེ་ནང་བཞིན་དེ་ནས་ག་རེ་ཡོད་ཟེར་ན་སྦག་སྦག་འདི་JE་སི་རི་སི་ལ་ད་སྟོད་ཀྱི་ཨིན་ཇིན་འདི་འདི་རེད། JE་སི་རི་སི་ལ་རེད། JE་སི་རི་སི་ཟེར་ན་ད་ག་རེ་ཁེ་ཕན་འདུག་ཟེར་ན། ཨ་ནི་ཝའི་བྷི་རེ་ཤན་ལབ་ར་འདི་གི་ཡ་མ། སྦིར་ཤུགས་སྦྱོར་ར་སྦིར་ནི་ཝའི་བྷི་རེ་ཤན་ཡོད་ཅེ། འོ་འདི་དཔེ་མི་སྲིད་ཉུང་ཉུང་རེད་ཤག་ཨ་ནི་དེ་ག་ནང་བཞིན་གྱི་ག་དུས་སུ་བཏང་དུས་ཙམ་པ་འཇམ་པོ་ཞེ་པོ་བྱས། ཨ་ནི་དེ་ནས་ཁོ་ལ་གློད་ཀྱི་ནས་གློད་ཀྱི་རིན་ཆོག་པ། འོ་འདི་འདྲའི་སྦག་སྦག་ཞིག་འདུག་ཏོ་ཅིག་ཞུ་ཡ་ཡིན། དེ་ནས་སྦག་སྦག་འདི་ལ་ཡང་ཝེ་རི་ཡན་མི་འདྲ་བ་གསུམ་འདུག་ཐོག་མའི་ཆ་ནས་དང་ཤོས་དེ་སུ་པར་ནོ་ཝ་ལབ་དེ་རེད་ཤག་ར། འདི་གཉིས་པ་དེ་ད་འདི་ཆགས་བསྡད་རེད། གསུམ་པ་དེ་ད་ལྟ་རྒྱབ་ཀྱི་བེག་རེསི་མེད་ཀྱོག་ཅིག་ར། ཕ་ཡར་བོལ་ལབ་ཅིག་ར་འདི་ཆགས་བསྡད་རེད། འདི་ཕྱིས་སུ་ཡང་གཉིས་པ་ཅིག་སླེབས་སོང་བ་ད་ཨོ་རོ་ར་ལབ་ཅིག་འདི་འདྲ་བོ་ཅིག་ན་ག་རེ་ཡོད་ཟེར་ན་འདི་ཡོད་མ་རེད། འཁོར་ལོ་ལ་ཡ་ཨེ་ལོའི་གི་འཁོར་ལོ་ཡ་འདི་ཡོད་མ་རེད། ད་ལྟ་དང་པོ་དང་གཉིས་པ་འབྱོར་ར་དེ་ཚོ་ལ་ཨེ་ལོའི་འཁོར་ལོ་དེ་རེད། ད་ལྟ་གསར་པ་སླེབས་རྒྱུ་འབྱོར་ར་འདི་ཨོ་རོ་ར་ལབ་དེ་ཚང་མ་སི་པོག་ནས་རེད་ཤག་ཨོ་དེ་འདྲ་རེ་ཅིག་འདུག་འོ་ཏོ་ཅིག་ཞུ་ཡ་ཡིན། ཊེང་ཀི་འབྱོར་ར་དེ་འདྲ། སྣུམ་གྱི་ཊེང་ཀི་དེའི་ཤོང་ཚད་དེ་དེ་ཞིག་ལི་ཊར་15་རེད་ཤག་ཨ་ནི་ཁོ་རང་ཚོ་གི་ཨེ་ཇེན་སི་ངོས་ནས་འདུག་སུ་ལབ་ཡོང་འདུག་བ། ཆ་ཚང་ཏག་ཏག་མ་གང་ཟེར་འདུག་ག་དུས་ནས། ཡང་ཁོ་དམ་དུ་གནམ་གཤིས་ཚ་པོ་ཡོད་པའི་སྐབས་ལ་པི་རེ་ཤར་དང་འདི་བྱས་ཀྱང་སྣུམ་ཡར་ལུད་ཡ་སོགས་པ། ཡང་སྦག་སྦག་དེ་ཡང་འགག་ཡ་སོགས་པ་འདྲ་མ་ཡོང་སྲིད་ཀྱི་རེད་བ། དེ་འདྲ་སོང་དུས་ཁོ་སྤྱིར་བཏང་ཤོང་ཚད་དེ་ད་ལི་ཊར་15་རེད་འདུག་དེ་ཡིན་ལི་ཊར་10་བླུགས་ཤིང་ཏག་ཏག་འགྲིག་གི་ཡོད་རེད། འོ་དེ་འདྲ་ཟེར་གྱི་འདུག་ཡང་དེ་ག་ནང་བཞིན་གྱི་དེ་གི་མདུན་ངོས་ཀྱི་ཤེལ་ཏོག་འབྱོར་ར་དེ་འདྲ། འདི་ཧེ་ལོ་ཇིན་ལའིཊ་རེད་ཤག་ཟུར་འདི་གི་ཚང་མ་འདི་ག་རེ་ཆགས་འདུག་ཟེར་ན་LED་རེད། འདི་དེ་ཡང་བལབ་རྒྱུ་རེད་ཤག་ཕྱོགས་གཉིས་ཀ་དེ་ཨིན་ཌི་ཀེ་ཊར་གཉིས་དེ། ད་དེ་ད་སྦག་སྦག་འདི་གི་ཞན་ཆ་ཟེར་བ་ད། སྐྱོན་གྱི་ཆ་ནས་ད་ང་རང་ངོས་ནས་ག་རེ་མཐོང་ཟེར་ན་སྤྱིར་བཏང་ཡག་ཐག་ཆོད་རེད་ཤག་ཐག་རིང་པོ་འདུག་བ་ལ་འདུག་བཏང་ནས་ཕྱིན་པ་ཡིན་ན་ཡང་དཔེ་མི་སྲིད། ད་རིགས་གཅིག་ད་ཀི་ལོ་མི་ཊར་200་ཙམ་འགྲོ་ཞིག་དེ་བཏང་གི་མ་བཏང་འགྲོ་ན་དཔེ་མི་བདེ་པོ་འདུག་རྐུབ་བཀྱག་ལ་བདེ་བ་ནས་འདུག་ཟེར་འདུག་ད་དེ་འདྲ་ཡིན་ནའི་མིན་ད་མ་ཤེས་ནས་ད་ཀི་ལོ་མི་ཊར་100་ཙམ་བདེ་ཅིག་མ་བདེ་ཅིག་བཏང་བཞག་པ་ཡིན་ན་དཔེ་མི་སྲིད་བདེ་པོ་ཐང་མ་ཆད་སོགས་པ། འོ་དེ་འདྲ་ཏན་ཏན་ཡོང་ས་རེད་བསམ་པ་དྲན་གྱི་འདུག་ཞུ་ཡ་ཡིན། ད་སྦག་སྦག་འདི་ལ་ཡ་ཞན་ཆ་ཟེར་བ་ད་ཞན་པའི་ཆ་ནས་སྐྱོན་གྱི་ཆ་ནས་ད་ང་རང་ལ་མཐོང་སྣང་འབྱོར་བ་འདི་ག་རེ་བྱུང་ཟེར་ན། དང་ཤོས་འདི་འདིར་བཤད་ད། མདུན་ངོས་ཀྱི་གློག་ཅིག་རེད་བ། འདི་ཁོང་ཚོ་ཧེ་ལོ་ཅན་བཟོས་བཞག་དང་ཡང་། འདི་མ་འོངས་པ་ལ་ང་རང་ངོས་ནས་ག་རེ་བསམ། འདི་ཚང་མ་LED་ཐོག་ནས་བཟོས་ན་ཡག་པོ་ཡོང་བསམ་གྱི་འདུག་གང་ཡིན་ཟེར་ན་འདི་གློག་ཤུགས་འདི་ཟེར་ཚད་ནས་ཡང་ཤུགས་ཞེ་དྲག་མི་འགྱུར་བཟོ་རེད་ཤག་མོ་ཊ་གཞན་པ་གི་ཊག་ལ་སོགས་པ་དེ་འདྲས་ཀྱི་ཡང་གློག་སླེབས་པ་ཡིན་ན་གློག་བསད་སོགས་པ་དེ་འདྲས་ཀྱི་ཉེན་ཁ་ཆེན་པོ་འདུག་བ། བྱས་ཙང་ད་ང་ཚོ་གི་ཐོན་གསར་པ་བྱོས་ར་དང་པོ་འདི་སུ་པར་ནོ་བ་འདི་ལ་ཡང་ཆ་ཚང་འདི་རེད། LED་རེད། འདི་རུ་ཡིན་ན་ཧེ་ལོ་ཅན་རེད་འདུག་བ། འདི་གཅིག་གི་སྐྱོན་འདྲ་མཐོང་སོང་། གཉིས་པ་སྐྱོན་འདི་ག་རེ་འདུག་ཟེར་ན། ཨ་ནི་འདི་ལ་ཡ་ཐལ་འཁོར་ཆོག་ཆོག་རེད་ཤག་ཁོ་ནག་པོ། བྱས་ཙང་འདི་གི་ཚོན་མདོག་ནག་པོ་དེ་མེཊ་ཀ་ལར་ལབ་འདུག་བ། འདི་རྒྱུག་པོ་ཞེ་པོ་ཅིག་མི་ཚང་མས་དགའ་མོས་དཔེ་ཆེན་པོ་བྱེད་འདུག་ཡིན་ནའི་ཁོ་ལ་སྐྱོན་དེ་ག་རེ་ཟེར་ན་ཐལ་འཁོར་ཆོག་ཆོག་འདྲ་བོ་ཅིག་འོ་འདི་གི་དཀའ་ངལ་བཟོ་འདྲ་ཅིག་མཐོང་སོང་། གཞན་པ་ང་རང་ངོས་ནས་ཅིག་མཐོང་མ་སོང་སོ་སོ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡ་རྣམ་པ་ཚོ་ཡང་སྦག་སྦག་འདི་འདྲ་བོ་ཅིག་ཟིན་འདོད་ཡོད་པ་ཡིན་ན། ཨ་ནི་བཙོང་ས་འདི་ག་པར་འདུག་ཟེར་ན། ད་ང་རང་ཚོ་ཧི་མ་ཅལ་ཙམ་ཉོ་ཡིན་ན། ད་ལྟ་ང་ཉོ་ས་དེ་འདི་རེད། པ་ལམ་པུར་ཕྱོགས་རེད། ཨ་ནི་ཁོ་རང་ཚོ་གི་ཤོ་རུམ་གཅིག་འདི་ཕར་དྷ་རམ་ས་ལ་ཕྱོགས་འདུག་ཨ། ནོར་བུ་གླིང་ག་ཕྱོགས་གཅིག་འདུག་གཅིག་བྱ་ཟུར་ཟེར་ས་ཆ་དེ་ལ་ཡོད་རེད་ས། གཅིག་ཀང་ར་ཟེར་དེ་ལ་ཡོད་རེད་ཟེར་འདུག་ད་ལྟ་འདི་ཉོ་ཡ་དེ་ག་ནས་ཉོ་ཡིན་ཟེར་ན། པ་ལམ་པུར་གྱི་ན་ཁྲ་གོར་དུ་བ་ར་ཟེར་ས་ཆ་རེད། འོ་དེ་ནས་ཉོ་བ་ཡིན་ཞུ་ཡ་ཡིན། ད་སྙིང་བསྡུས་འདྲ་བོ་ཅིག་ཞུ་བ་ཡིན་ན་འདི་འདྲ་བོ་ཅིག་ཡིན། ཨ་ནི་གཙོ་བོ་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། སོ་སོའི་སྐུ་གཟུགས་ལ་ཡག་པོ་ཐུགས་ཅག་གནང་དགོས། མཐའ་དོན་དུ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱར་མུ་མཐུད་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་བསྐལ་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དེ་འདྲ། ཨ་ནི་དེ་མཚམས་འཇོག་ཞུ་ཡ་ཡིན།